ད་དེ་ནས་མགར་དམ་པ་ཆོས་སྡིངས་པའི་གི་མངོན་པར་རྫོགས་པ་སངས་རྒྱས་པ་གང་ཞིག་ལ་གཞན་སྣང་དུ་གཟུགས་སྐུ་གི་འཕྲིན་ལས་རྒྱུན་མི་ཆད་པ་གདུལ་བྱ་གང་ལ་གང་འདུལ་དུ་འཆར་ཡོང་དུས། དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་ནང་ལོགས་ལ་ཅིག་སྤྲུལ་སྐུ་གི་སྐུ་ཕྲེང་རིམ་པར་ཕེབས་བསྡད་པ། འོ་དེ་མགར་ཆེན་སྐུ་ཕྲེང་རིམ་བྱོན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་རྒྱུས་ཁ་གསལ་འདྲ་བོ་ཅིག་ཧ་གོ་གི་མི་འདུག་དེ་ཡིན་ན་སྔོན་མ་སོ་སོ་གི་དཔྱད་པ་འདྲ་བོ་བཏང་ཡོང་དུས་ཅིག་འབྲི་གུང་ལོ་རྒྱུས་བལྟས་ཡོང་ན་སྐུ་ཕྲེང་དང་པོ་དེ་གཙང་པ་སློབ་དཔོན་ངག་དབང་དོན་གྲུབ། རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སློབ་མ་ཆོས་གྲགས་ཟེར་དེ་གྱུར་བསྡད་པ་དེ་ཁོང་ཆགས་བསྡད་པ་དེ་འདྲ་ཅིག་འདུག་དེ་ནས་སྐུ་ཕྲེང་གཉིས་པ་དེ་འོ་དེ་མགར་བསྟན་འཛིན་ཕུན་ཚོགས་འོ་དེ་ཡོང་གི་འདུག་ད་ཆོས་རྒྱལ་ཕུན་ཚོགས་རེད། ཁོང་རྣམ་པའི་གི་རྣམ་ཐར་དང་འབྲེལ་ནས་འོ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁོང་གི་སྐབས་ལ་ད་ལྟ་མགར་ཉང་ཆེན་བྱང་ཆུབ་ཆོས་གླིང་དེ་ཚོ་ཕྱག་བཏབ་པའི་གི་སྐོར་ཅིག་ཡོང་གི་འདུག་དེ་ནས་སྐུ་ཕྲེང་གསུམ་པ་དེ་བསྟན་འཛིན་གྲགས་པ་འོ་དེ་ཆགས་འདུག་དེ་འདྲ་ཅིག་ཡོང་གི་འདུག་དེ་ནས་སྐུ་ཕྲེང་བཞི་པ་དེ་དཀོན་མཆོག་བསྟན་འཛིན་ཆོས་ཀྱི་ཉི་མ་མགར་ཆེན་དར་མ་ཟེར་བ་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་དེ་ནས་སྐུ་ཕྲེང་ལྔ་པ་དེ་བསྟན་འཛིན་ཤ། འོ་དྲུག་པ་དེ་དཀོན་མཆོག་བསྟན་འཛིན་མགར་ཆེན་བསྟན་འཕེལ་རྒྱལ་མཚན་འོ་དེ་ཡིན་པའི་བཟོ་འདྲ་ཅིག་འདུག་དེ་ནས་སྐུ་ཕྲེང་བདུན་པ་དེ་དཀོན་མཆོག་བསྟན་འཛིན་མགར་འཕྲིན་ལས་ཡོངས་ཁྱབ། དེ་ཁོང་དེ་དེ་འདྲ་ཅིག་ད་ཧ་གོ་ས་འདྲ་བོ་རེད། རྣམ་ཐར་ཞིབ་ཆ་ཤེས་མ་སོང་། ད་དེ་ཚོ་ཡི་ཏག་ཏག་བསྡད་དེ་ཡོད་མེད་ད་དུང་ཕར་ལོ་རྒྱུས་མང་པོ་ཅིག་བསྡུར་ན་རེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་མར་དཔྱད་པ་བཏང་ཡོང་དུས་དེ་ནས་ད་མར་དེ་བྱས་ཡོང་དུས་འོ་ད་དེ་ད་ལྟ་མགར་ཆེན་རིན་པོ་ཆེ་འདི་སྐུ་ཕྲེང་བརྒྱད་པ་དཀོན་མཆོག་རྒྱལ་མཚན་ཁོང་སྐུ་ཕྲེང་བརྒྱད་པ་འོ་ད་དེ་འདྲས་ཅིག་འོ་ཆགས་བསྡད་པ་དེ་འདྲས་རེད། ད་དེ་ཚོ་གི་སྐུ་གོང་མ་གི་མཛད་འཕྲིན་རྗེས་སུ་འབྲང་མཁན་འོ་དེ་འདྲས་བསམ་གྱིས་སྲིད་པ་བཟུང་བསྡད་པ་འོ་དེ་འདྲས་ཅིག་ཆགས་བསྡད་འདུག་ད་རིན་པོ་ཆེ་ད་ཁོང་གི་ད་ཅིག་འཁྲུངས་ས་འཁྲུངས་ཡུལ་འདྲ་བོ་ཞིབ་ཆ་དེ་ངས་ཧ་གོ་མ་སོང་། ནང་ཆེན་འཁྲུངས་པ་རེད་ཟེར། རབ་རྒྱན་མེ་གླང་ལ་རེད་ཟེར་ཅིག་ད་འོ་དེ་འཁྲུངས་ལོ་འདྲ་བོ་དེ་སྤྱི་ལོ་1937་རེད་ཟེར་ཅིག་ངས་གོ་མྱོང་། སྔོན་མ་འབྲི་གུང་ཆོས་འབྱུང་ན་དེ་འདྲ་བཀོད་ཡོད་རེད། ད་དེ་ལོ་ཚིགས་ཏག་ཏག་དེ་ཡོད་དེ་མེད་དེ་ད་ལྟ་མར་དཔྱད་པ་འདྲ་བོ་བཏང་དགོས་ཡ་རེད། འོ་དེ་དུས་ངས་ཧ་གོ་བ་ནང་བཞིན་དེ་འདྲ་ཅིག་བཀོད་བཞག་རེད། ད་ད་ལྟ་བར་དུ་སྐུ་ཕྲེང་བརྒྱད་བྱུང་། བརྒྱད་བྱུང་ནས་ད་དུང་ཚང་མ་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་རེད། ད་ད་ལྟ་ཁོང་གི་སྐབས་འདྲ་བོ་ཡིན་ན་ཡང་ད། ཅིག་གདན་ས་མགར་ཁོང་ལ་ཁྲིར་ཕེབས་ནས་ཁྲི་ལ་བཞུགས། ཁྲི་ལ་བཞུགས་པ་ཙམ་མ་ཡིན་པར་སྐབས་དེ་དུས་ཅིག་སྐྱབས་རྗེ་འབྲོང་སྤྲུལ་རིན་པོ་ཆེ་རེད། དེ་འདྲའི་འབྲི་གུང་གི་ཆོས་གསན་ཡ་དེ་མིན་གྱི་ད་བླ་མ་མང་པོ་ལ་བསྟེན་ནས་འོ་དེ་འདྲའི་ཆོས་མང་པོ་ཅིག་གསན་བསྡད་པ། ད་དེ་ནས་ཅིག་ཡང་འཐབ་འཁྲུག་མང་པོ་ཅིག་གི་ནང་ལོགས་ལ་ཚུད་ནས་ཕྱིས་སུ་ད་ཟི་ལིང་དུ་བ་ལ་ཡང་ཅིག་འོ་བརྒྱལ་མང་པོ་ཞིག་མྱངས་བསྡད་པ་རེད་བ། འོ་བཙོན་ར་འདྲ་པོ་དེ་འདྲ་ཚུད་ནས་འོ་བརྒྱལ་མང་པོ་ཞིག་མྱངས་བསྡད་པ་དེ་འདྲ་སྐུ་ལས་མང་པོ་ཞིག་འཕྲད་སོང་བ་རེད། དེ་ཡིན་ན་དེ་སྐབས་སུ་ཡིན་ན་ཡང་ཅིག་ད་ཅིག་དེ་འདྲའི་གི་སྐུ་ལས་དེ་རྐྱེན་ངན་གྲོགས་སུ་ཁྱེར་ནས། འོ་ད་ཅིག་ཁོ་རོ་སྙོམས་པའི་ཐོག་ནས་དེའི་སྐབས་སུ་ཡིན་ན་ཡང་ཅིག་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་ནས་ཆོས་མང་པོ་ལྐོག་ཆོད་དུ་གསན་ནས་འོ་ད་དེ་འདྲས་ཀྱི་ཐུགས་ཉམས་སུ་བཞེས་པའི་གི་རྣམ་ཐར་ཡང་ཡོད་བསྡད་པ་ཡིན་དུས་ཅིག་གོ་སྐབས་འདྲ་བོ་ག་ཚད་ཡོད་ན་ང་ཚོ་ཆོས་ཉམས་ལེན་འདྲ་བོ་རེད། དེ་འདྲའི་གསན་བསམ་འདྲ་བོ་བྱས་ན་ག་ནས་ཡིན་ན་ཡང་ཅིག་ཡོད་བསྡད་པ། ད་དེ་མ་གསལ་བཤད་འདྲ་བོ་ཅིག་གོ་བ་འདྲ་བོ་ལེན་ཡ་ཡོད་བསྡད་པ་ཅིག་ད་དེ་ནས་སྲི་ཞུ་ཡང་དུ་ཕྱིན་ནས་དེ་ནས་ད་མགར་དགོན་པ་ཉམས་གསོ་མཛད་པ་དང་དེ་ནས། ད་ཡུལ་ཤུལ་མཚོ་སྔོན་རེད། དེ་ཚོ་ནང་པའི་མཐུན་ཚོགས་དང་ད་སི་ཏུ་དེ་ཚོ་ནང་ལོགས་ཚང་མར་ཁོང་ལ་ཡང་ཅིག་ཐོབ་ཆ་འདྲ་བོ་དང་དེ་འདྲས་ཀྱི་ད་མཚན་གནས་ཟེར་དགོས་མ་རེད། ད་དེ་འདྲས་ཡིན་ན་གནང་བཞག་རེད། ད་དེ་ཚོ་སྐབས་ཀྱི་ཕྱག་ལས་མང་དག་པོ་ཅིག་ད་ཅིག་ཅི་དེ་ཞེ་དྲག་ཚང་མ་ལ་དཔེ་ཕྱག་ལས་མང་པོ་ཅིག་རོགས་རམ་མང་པོ་ཅིག་གནང་བསྡད་ཀྱི་འདུག་བ། ཅིག་རེད། དེ་དང་འབྲེལ་བའི་གི་ད་དེང་སང་ཅིག་དེ་དང་འབྲེལ་བའི་གི་པར་མང་པོ་ཅིག་མཇལ་ཡང་འདུག་བ། དྲ་ཐོག་ལ་དེ་ཚོ་ཡིན་ན་ཡང་ཅིག་དོ་སྣང་བྱེད་དགོས་ཡ་ཞེ་པོ་ཅིག་ཆགས་སོང་རེད་བ། སྐབས་སོ་སོ་ཚོགས་འདུ་དེ་འདྲས་ཕེབས་པ་དང་སྐབས་དེ་དུས་ཀྱི་བླ་སྤྲུལ་དེ་ཚོ་མཉམ་དུ་ཡོད་པའི་སྐུ་པར་དེ་འདྲ་མང་པོ་ཅིག་དེང་སང་དྲ་ཐོག་འགྲོ་གི་འདུག་བ། དེ་ཚོ་བདག་པོ་རྒྱག་དགོས་ཡ། འོ་དེ་ཚོ་གལ་འགངས་ཆེན་པོ་རེད་བ། འོ་དེ་མཛད་པ་དེ་ཚོ་རེ་རེ་ནས་ད་དུང་མ་ཞིབ་ཆ་འདྲ་པོ་བཟོ་དགོས་ཡ། ག་དུས་ག་དུས་ག་འདྲས་རེད། ཅི་དུས་ཅི་དུས་ཅི་འདྲ་རེད་འདྲ་པོ། འོ་དེ་དེ་འདྲ་ཅིག་ད་དཔེ་ཅིག་བཟང་ངན་ཅིག་མཆོག་དམན་བཟང་ངན་དབུལ་ཕྱུག་མེད་པ་ཚང་མ་གི་ག་བ་གདན་འདྲེན་ཞུ་ན་དེ་ཚོ་ཕེབས་ནས་སྐུ་ཅིག་ནམ་ཉིན་མཚན་འདྲ་པོ་མེད་པ། དེ་ཚོ་ཚང་མ་གི་ཅིག་དགོས་མཁོ་འདྲ་པོ་སྐོང་བ་དེ་དེ་འདྲས་ཀྱི་མཛད་འཕྲིན་ཡོད་པ། དེ་ཡིན་དུས་ཅིག་འབྲི་གུང་གི་ཁོངས་གཏོགས་ཙམ་མ་ཡིན་པ་ཅིག་ཆོས་བརྒྱུད་གཞན་པ་རེད། འདི་ཚང་མ་གི་དཔེ་བླ་མ་མགར་རིན་པོ་ཆེ་ཟེར་ད་དེ་འདྲས་ཀྱི་བརྩི་འཇོག་ཐོབ་བསྡད་པ་དེ་ཚོ་ཅིག་ཐུན་མོང་མ་ཡིན་པའི་གི་རྣམ་ཐར་ཅིག་ཆགས་བསྡད་ཡོད་རེད་བ། ང་ཚོས་རྣམ་ཐར་བཤད་དུས་ཅིག་མངོན་ཤེས་བཤད་བཤད་དང་རྫུ་འཕྲུལ་བསྟན་བསྟན་དང་ཅིག་ཕྱག་ཕྱི་ཞབས་ཕྱི་བཞག་བཞག་འདྲ་པོ་དེ་ཚོ་ཡོང་ན་དམིགས་བསལ་ཞེ་པོ་ཅིག་བརྩི་བསྡད་པ། དེ་མིན་གྱི་མཛད་པ་དེ་ཚོ་ཅིག་ཞེ་དྲག་མི་བརྩི་མཁན་ཅིག་ཡོད་རེད་བ། ད་དེ་དཔེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་བ། ཐུན་མོང་མ་ཡིན་པའི་གི་ད་མཛད་པ་དེ་ཚོ་ད་ཅིག་གདུལ་བྱ་གཞན་མཐོང་གི་ཅིག་གཞན་ཕན་གྱི་བྱ་བཞག་ད་དེ་ཚོ་ཚང་མ་ཅིག་ཐུན་མོང་མ་ཡིན་པའི་གི་རྣམ་ཐར་ཆགས་བསྡད་རེད་བ། དེ་ཚོ་གི་གནད་འགག་འདྲ་པོ་ཤེས་ཡ་དེ་དཔེ་མི་སྲིད་པའི་ཡང་གལ་འགངས་ཆེན་པོ་རེད་བསམ་གྱི་ཡོད། ད་དེ་ནས་ཡང་འབྲི་གུང་ནས་ཕེབས་གྲུབ་དབང་དཔའ་ཆུང་རྡོ་རྗེ་གི་ཞབས་ལ་གཏུགས་ནས་ད་ཁོང་སྔོན་ཆད་དེ་འདྲ་ཅིག་དམག་འཁྲུག་རེད། དེ་འདྲའི་ནང་ལོགས་ལ་དེ་འདྲ་གི་ཉེས་པ་འདྲ་བོ་མང་པོ་བྱུང་སོང་ཟེར། དེ་ཚོ་ཉེས་པ་བཤགས། ད་ཕྱིན་ཆད་ག་འདྲ་བྱེད་དགོས་རེད་གསུངས་དུས། ད་དེ་ནས་ཁྱོད་ཀྱིས་ད་ཅིག་དགེ་སློང་གི་སྡོམ་པ་གནང་ཡ་ཡིན་ན་རེད། ད་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་ཚོ་སྤེལ་ཆོག་གི་རེད། འོ་དེ་ཚོ་ཚང་མ་ཕར་དབང་ལུང་ཁྲིད་གསུམ་གང་ཡིན་ན་གནང་ཆོག་གི་རེད་གསུངས། དེ་འདྲའི་སྔགས་དང་གདམས་པ་དེ་ཚོ་གནང་ནས། འོ་ད་དེ་འདྲའི་གི་ཐུན་མོང་མ་ཡིན་པའི་གི་ཅིག་ཡང་དེ་ཅི་ཟེར་དགོས་རེད། དབང་བསྐུར་གཟེངས་བསྟོད་འདྲ་བོ་ད་དེ་གནང་ནས། ད་ཁྱོད་དཔེ་ཚང་མ་ཤེས་ཆོག་གི་རེད་གསུངས། དེ་འདྲའི་གི་གནང་བ་བྱས་ནས། ད་དེ་དཔའ་ཆུང་རྡོ་རྗེ་འཆང་དེ་ཚོ་ཚང་མ་གི་རྒྱུད་ཚོད་མཁྱེན་མཁན་དེ་འདྲ་གི་སྐྱེས་བུ་ཅིག་རེད་མ་གཏོགས། ཅིག་གི་ཅིག་མིང་ཡོད་པ་ཙམ་ལ་ཅིག་ངོ་དགའ་དཔེ་ལེན་འདྲ་བོ་བཤད་བསྡད་མཁན་དེ་འདྲ་ཅིག་རྩ་བ་ནས་མ་རེད་བ། འོ་དེ་རེད། ད་དེའི་སྐབས་དེ་དུས་ཅིག་མགར་དགོན་ལ་འབྲི་གུང་བཀའ་བརྒྱུད་ཆོས་སྤྱོད་རབ་གསལ་དང་དེ་འདྲ་ཚོ་པར་བརྐོས་ནས་དུས་ཅིག་དཔེ་ཆ་དཔེ་ཐུང་ཅིག་པར་བརྐོས་གནང་འདུག་བ། ད་དེ་ཅིག་བརྐོས་ཡོང་དུས་དཔེ་ཆ་དཔེ་རྒྱུན་དཀོན་ཡ་དེ་དཔེ་རྒྱུན་དཀོན་པོ་རེད་བ། ད་དེ་དཔེ་རྒྱུན་དཀོན་པོ་ལ་དཔེ་མི་སྲིད་པའི་གི་ངེས་པ་སྲིད་པའི་གི་འོ་དེ་དེ་འདྲས་ཀྱི་བཀའ་དྲིན་ཡང་བསྐྱངས་གནང་ཡོད་རེད་བ། ད་དེ་སྐབས་དེ་དུས་འབྲི་གུང་ཅིག་རིས་སུ་མ་ཆད་པའི་གི་ཚང་མ་གི་ཡ་ཚང་མ་ལ་ཅིག་གཟིགས་རྟོག་དང་འོ་དེ་འདྲས་རོགས་རམ་འདྲ་བོ་གནང་བསྡད་པ། ད་དེ་ནས་ཁོང་ས་འབྲུག་ལོ་ལ་མེ་ཏོག་རྫོང་དུ་ཡུམ་མཇལ་བ་ལ་ཕེབས། དེ་སྐབས་སུ་ ཨ་ནི་དཔལ་སྤྲུལ་རིན་པོ་ཆེ་ཁོང་རྣམ་པས་ལུང་བསྟན་པ་ནང་བཞིན་འབྲུབ་ཁུང་དུ་བྱོན་དུས་ཨ་ནི་དཔལ་སྤྲུལ་རིན་པོ་ཆེ་ཞིང་བརྗེས་པ། མྱ་ངན་ལས་འདས་པ། འོ་ད་དེ་འདྲའི་སྐབས་སུ་དེ་ནས་ཁོང་གདུང་མཆོག་དང་རྡོ་རྗེ་སློབ་དཔོན་དེ་ཚོ་མཛད་ནས་དེ་སྦྱངས། དེ་ནས་ད་རིམ་པས་ཀྱིས་ཅིག་གདུལ་བྱ་ལས་དགོངས་ནས་ཕ་ཡུལ་དུ་བྱོན། སྐྱབས་མགོན་ཡིད་བཞིན་ནོར་བུ་དང་མཇལ་ནས་དེ་ནས་བསྟན་པ་རིན་པོ་ཆེ་མུ་མཐུད་ནས་ཡར་རྒྱས་གོང་འཕེལ་གྱི་རྟེན་འབྲེལ་དེ་ཚོ་འགྲིག་གནས་གཟིགས་དེ་ཚོ་གནང་བ་རེད། དེ་ནས་དེའི་རྗེས་སུ་ཤིང་བྱི་ལོ་ལ་ཨོ་ཙི་ཙཱ་རི་དེ་ཡ་སྔོན་མ་ནས་འབྲི་གུང་གི་ད་གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པ་ཟེར་དུས་ཙཱ་རི་གངས་རི་ལབ་ཙེ་གསུམ་དེ་འབྲི་གུང་པའི་གི་གནས། ཨོ་དེ་ཡིན་དུས་ད་དེ་ཚོ་གི་ཉམས་གསོ་གི་ཆེད་དུ་ད་དེ་དུས་དཔལ་འབྱོར་གྱི་ཡོང་རྒྱབ་སྐྱོར་འདྲ་བོ་དེ་ཙཱ་རི་གི་བལ་ཡུལ་ཙཱ་རི་ཡིན་པ་བྱས། དེ་ནས་ད་ཡོད་ས་བསྡད་ས་འདྲ་བོ་དེ་སུད་སི་ཡོད་མཁན་གྱི་ཁོང་ཚོ་རིམ་པས་རིམ་པས་དེ་ཡོང་གི་ཡོད་རེད། ད་ཐུབ་བསྟན་ཟེར་འདྲ་བོ་དང་བསྟན་འཛིན་དབང་གྲགས་ཟེར་འདྲ་བོ། བསྟན་འཛིན་དབང་གྲགས་ཀྱིས་གདན་ཞུ་གནང་ན་ཨ་དཀོན་རིན་པོ་ཆེ་ཁོང་རྣམ་པ་མཉམ་དུ་ཙཱ་རི་ལ་ཕེབས། ད་ཡུལ་སྨད་ཉམས་གསོ་རེད་དེ་ཚོ་ཅིག་ཟེར། དེ་ནས་གནས་སྐབས་ཡུལ་སྨད་ཉམས་གསོ་མ་ཐུབ་དུས་དེ་ནས་ད་ཙཱ་རི་ཆོས་ཟམ་དེ་སྔོན་མ་ཆོས་ཟམ་ལྷ་ཁང་ཡོད་རེད་བ། འདི་ག་བ་ཅིག་བཞེངས་ན་དགའ་འདུག་ཟེར་ཏེ་ས་དཔྱད་འདྲ་བོ་གཟིགས་ཤིག་ཨོ་ད་ལྟའི་ཆོས་ཟམ་ལྷ་ཁང་དེ་མགར་རིན་པོ་ཆེ་གིས་ས་དཔྱད་འདྲ་བོ་གཟིགས་ཤིག་ཨོ་དེ་གཏན་འཁེལ་འདྲ་བོ་གནང་སྟེ་རྗེས་སུ་དེ་ཆོས་ཟམ་ལྷ་ཁང་ཨོ་དེ་ཚོ་བཞེངས་གནང་བ་རེད་བ། ད་དེ་མིན་པའི་གི་ཅིག་ད་རིན་པོ་ཆེ་གི་མཛད་པ་རེ་རེ་ང་ཚོ་མི་གཅིག་གིས་ཆ་རྒྱུས་ཡོང་ཐུབ་མ་རེད་བ། ཅིག་མདོ་ཁམས་ཁུལ་དུ་ཅིག་རང་བྱུང་གི་གནོད་འཚེ་བྱུང་ས་དེ་ཚོ་ལ་ཡང་ཅིག་མང་ཚོགས་རེ་རོགས་རམ་གནང་ཡ། དེ་ནས་ཡུན་དུ་ཅིག་སྤྱི་ཚོགས་ཀྱི་ཕན་པའི་གི་ད་བྱ་ཐབས་མང་པོ་ཞིག་ཨོ་དེ་འདྲས་གནང་བསྡད་པ་དེ་དེ་འདྲས་ཅིག་རེད། ད་དེ་ནས་ཕར་རིམ་པས་ཀྱི་ཕ་ཡུལ་ལ་ཕེབས། ད་དེ་དུས་ཁོ་རྒྱལ་ཁབ་སྲིད་ཇུས་ཡག་པོ་རེད། ཁོ་ཅིག་ག་ས་འགྲོ་ཆོག་པའི་དེ་ལག་ཁྱེར་དེ་ཚོ་དཔེ་གནང་བཞག་རེད་བ། རྒྱལ་འབངས་ཚང་མར་ཐེངས་འདི་དེ་འདྲའི་ཐོག་ནས་ཕར་ཕེབས། ད་དེ་ནས་ཕེབས་ནས་ད་གང་ལྟར་ཅིག་གང་ས་ག་ལ་ཞབས་སོར་འཁོད་ནས་གང་འཁོད་པའི་དེ་ཚོ་ཚང་མ་ད་ཅིག་གཞན་ཕན་གྱི་བྱ་གཞག་ཟེར་ན་རེད། བསྟན་འགྲོ་གི་བྱ་གཞག་ད་དེ་འདྲས་ཀྱང་ཆགས་བསྡད་ཡོད་རེད་བ། ད་དེ་འདྲས་བྱས་ནས་དེ་ནས་ཁོང་གིས་ཅིག་ད་དེ་ཅིག་ཡོང་སྒོ་འདྲ་བོ་དེ་ཚོ་ཡིན་ན་ཡང་ཅིག་གཟའ་དང་ལོ་དུ་བ་དེ་འདྲའི་ཚུལ་ཅིག་བོད་ལ་ཕེབས་ཡ་འདྲ་བོ་བྱས་ནས་བལ་ཡུལ་ནས་འཇིག་རྟེན་མགོན་པོ་སྐུ་ཨོ་ཅིག་ཁྲུ་6་ཙམ་ཡོད་པ་དེ་འདྲས་དང་། དེ་ནས་ཅིག་སྐུ་ཁྲུ་དེ་འདྲས་ཅིག་ཁྲུ་ཚད་མ་དེ་འདྲས་200་ལྷག་ཙམ་བཞེངས་ནས་བྱེད་ཡ་དང་། དེ་ནས་ཅིག་དཔེ་ཆ་མང་པོ་ཚུར་བོད་ལ་བཏང་ཡ་དང་། ད་དེ་འདྲས་ཅིག་བྱ་ལས་མང་པོ་གནང་སོང་བ། དེ་ནས་ཅིག་འབྲི་གུང་ནས་བསྟན་རྙིང་དགོངས་གཅིག་གི་དཔེ་ཆ་དེ་ཚོ་མང་པོ་ཅིག་མར་པར་བརྒྱབ་ནས་མདོ་སྨད་ལ་བཏང་ནས་ཅིག་མར་བཤད་གྲྭ་དེ་ཚོ་གོང་ནས་གོང་དུ་ཡར་ཚུགས་ཡ། ད་དེ་འདྲས་ཀྱི་བས་ཡོད་ཚད་བ་བསྟན་འགྲོ་སྤྱི་ལ་ཕན་པའི་དེ་འདྲས་ཀྱི་དགོངས་པ་འདྲ་བོ་ཞིག་ཨོ་དེ་འདྲས་གནང་བ་རེད། དེ་ནས་ཅིག་དཔེ་ཆ་མང་པོ་ཞེ་པོ་ཅིག་མར་པར་གསེར་རྟ་ཡ་གསེར་རྟ་རེད། ད་དེ་ཚོ་ལ་མར་བཏང་། དེ་བཀའ་བརྒྱུད་འཛིན་གྲྭ་དེ་ཚོ་ལ་གནང་། ཨོ་དེ་འདྲས་བྱས་པ་རེད། དེ་ནས་ཅིག་མགར་དགོན་རང་ལ་ཡང་ཅིག་བཤད་གྲྭ་ཅིག་རྒྱུན་འཁྱོངས་འདྲ་བོ་ཡོང་ཡག་གི་དེ་འདྲས་འདྲ་བོ་དགོངས་པ་བཞེས། ཨོ་དེ་འདྲས་གནང་བསྡད་ཡོད་པ། ད་དེ་དང་དེ་འདྲ་བ་ཅིག་གི་ཐོག་ནས་རིན་པོ་ཆེ་གི་མཛད་པ་རེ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 ་ནས་ཞུ་དགོས་ན་ང་ཚོས་ཞུ་མི་ཐུབ་པ་རེད། ཡིན་ན་ཡང་ཅིག་ང་ཚོས་ཅིག་ད་ཅིག་མཐོང་བསྡད་པ་ཐོས་བསྡད་པ་ཟེར་བ་རེད། འོ་ད་དེ་ཚོ་རང་གི་ཆ་ནས་བཤད་ན་ཡང་དཔེ་མི་སྲིད་པའི་ད་ཁོང་གིས་ཅིག་གོ་ལ་རིལ་མོ་འདི་གི་ཐོག་ནས་ཅིག་ཡོ་རོབ་གླིང་ཨ་མི་རི་ཀ་གླིང་ཨེ་ཤི་ཡའི་གླིང་ད་དེ་ཚོ་ཚང་མ་ནས་དཔེ་ཞབས་སོར་འཁོད་ནས་དཔེ་ཆོས་ཀྱི་འཁོར་ལོ་རྒྱུན་དུ་བསྐོར་ནས། འོ་ད་དེ་འདྲས་གནང་བསྡད་པ། དེ་ནས་ཅིག་ཡང་སྐབས་རེ་སྐབས་རེ་འདྲ་བོ་ཅིག་ཙམ་མ་ཡིན་པ་རྒྱུན་ལྡན་གྱི་ཅིག་རྟག་པ་རྒྱུན་གྱི་འཁོར་ལོ་འདྲ་བོ་ཅིག་དཔེ་ཞལ་མཐོང་འདྲ་བོ་གནང་བསྡད་པ། ད་དེ་ནས་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ཅིག་སྒྲུབ་པ་གི་དེ་ཚོ་གི་ཡང་དཔེ་མི་སྲིད་པའི་བརྩེ་གདུང་གནང་ནས་ལབ་ཙེ་གངས་ཀྱི་ར་བ་ལ་སོགས་པར་ཞབས་སོར་འཁོད་ནས་ཡང་སྒྲུབ་པ་ཉམས་ལེན་གནང་བསྡད་པ། ཡང་ད་དེ་འདྲས་ཀྱི་དཔེ་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད། ད་དེ་ནས་ཁོང་གིས་ཅིག་ཏཱ་ར་ཕའུན་ཌེ་ཤན་ཟེར་དེ་འདྲས་ཀྱི་ཐེབས་རྩ་ཚོགས་པ་འདྲ་བོ་བཙུགས་ནས་དཔལ་འབྱོར་གྱི་ཐོག་ནས་ཕྱོགས་གང་ས་ལ་དཔེ་ད་དཔེ་རོགས་རམ་མང་པོ་ཅིག་གནང་བསྡད་པ། ད་དེ་དེ་རེད། ཚང་མས་ཤེས་གསལ་འདྲ་བོ་ཅིག་རེད། དེ་རེ་རེ་ནས་ཞུ་དགོས་ཡ་གལ་ཡོད་མ་རེད། ད་དེ་ནས་ཅིག་དེ་འབྲི་གུང་ཕྱོགས་ཙམ་མ་ཡིན་པ་དཔེ་ཆ་བཞག་ན་ད་ལྟ་བོད་ལ་དཔེ་ཚིགས་དཔེ་རྙིང་ཞིབ་འཇུག་ཁང་ཟེར་བཙུགས་གནང་བ་རེད། དེ་ནས་ད་ཅིག་ཆོས་བརྒྱུད་རིས་མེད་ཀྱི་དཔེ་ཆ་རྙིང་པ་སྲུང་སྐྱོབ་ཀྱི་པར་སྐྲུན་བྱེད་ཡ། ད་དེ་འདྲས་ཀྱི་དཔེ་ལས་གཞི་ཆེན་པོ་ཅིག་རེད་བ། ད་དེ་ཚོ་ལ་ཡང་རིན་པོ་ཆེ་གིས་དཔེ་དཔལ་འབྱོར་གྱི་ཐོག་ནས་རོགས་རམ་དེ་འདྲ་མང་པོ་གནང་འདུག་བ། དེ་འདི་ཁོང་ཚོ་གི་ད་དེ་འགན་འཁུར་བ་བླ་མ་དེ་འདྲ་ཡོད་རེད། འོ་ད་དེ་ཚོ་གིས་ཅིག་མགར་རིན་པོ་ཆེ་གི་བསྟོད་པ་དང་ཞབས་བརྟན་འོ་དེ་འདྲ་བརྩམས་བཞག་པ་ངས་མཇལ་མྱོང་ཡོད། དེ་ཁོང་གིས་དཔེ་མི་སྲིད་པའི་རྒྱབ་སྐྱོར་གནང་བྱུང་། ད་དེ་མིན་པའི་གི་ད་ཅིག་མང་པོ་ཅིག་ལ་ཁོང་གིས་རྒྱབ་སྐྱོར་རོགས་རམ་འོ་དེ་འདྲ་གནང་བསྡད་པ་ཡོད་ཚད་འདྲ་པོ་ཅིག་ཕར་གཞན་མཐོང་གཞན་ཕན་འོ་ཅིག་སྤྱི་ཕན་གྱི་བྱ་གཞག་འོ་ད་དེ་འདྲ་ལ་གནང་བསྡད་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་རང་ཅིག་སྔོན་མ་དཔལ་སྤྲུལ་རིན་པོ་ཆེ་དགོངས་སྐོར་སྐབས་སུ་ཞལ་མཇལ་བར་མ་གཏོགས་དམིགས་བསལ་གྱི་ཆོས་འབྲེལ་འདྲ་བོ་ཞུ་མྱོང་མེད། དེ་ནས་ཕྱིས་སུ་བལ་ཡུལ་ལ་གྲུབ་དབང་འཇུ་བདེ་རིན་པོ་ཆེ་གིས་ད་བལ་ཡུལ་རྒྱལ་སའི་ནུབ་ཕྱོགས་དེ་ནང་ལ་རིན་ཆེན་དཔལ་རི་འོ་ད་དེ་འདྲས་ཀྱི་དགོན་པ་ཕྱག་བཏབ་འདི་གི་དགོན་ཆེན་མཛད་སྒོའི་སྐབས་སུ་མཇལ་སོང་། འོ་མཇལ་བསྡད་པའི་སྐབས་ལ་དེ་དུས་འོ་དེ་ང་ཡུ་རོབ་ལ་ཅིག་ཕྱིན་ཚར་རེད། དེ་ཡིན་དུས་དེ་འདྲས་གསུངས་འདུག་ད་ཁྱོད་དེ་འདྲས་ཟེར་ཡུ་རོབ་དུ་བ་ཕྱིན་དེ་འདྲས་ཆོས་དེ་འདྲས་བཤད་བཞག་འདུག་དེ་སུད་སི་ལ་རི་ཀ་ལ་འོ་སྐྱབས་སེམས་སྐོར་ཅིག་བཤད་བཞག་འདུག་དེ་སི་ཏི་ཅིག་འདུག་ད་སི་ཏི་འདྲ་བོ་ཟེར་འདུག་བ། དེ་དུས་ཁ་ཤས་ཀྱིས་འུ་སྐོར་ན་ཅིག་ལབ་དེ་རེད། འོ་ད་དེ་འདྲས་ཅིག་འདུག་དེ་ངས་ཉན་པའི་ཁྱོད་ཀྱིས་ཡག་པོ་ཞིག་བཤད་བཞག་འདུག་ད་མུ་མཐུད་ནས་དེ་འདྲ་ཤོད་ཨ། ད་ངའི་ཆོས་ཚོགས་དེ་ཚོ་ཚང་མ་ལ་ཁྱོད་སོང་ཨ། ད་དེ་ཚོ་ཤོད་ཤོག་ཨ། ཁྱོད་ད་མུ་མཐུད་ནས་འགྲོ་དགོས་རེད། ད་སྐོར་ར་རྒྱབ་དགོས་རེད། ད་ངས་འདུག་སེ་ཞིག་བྱས་བཞག་ཡོད། ད་གཙོ་བོ་དེ་ད་ངས་མགར་དགོན་པ་ལ་བྱེད་དགོས་རེད། དེ་མགར་དགོན་པ་དེ་ལ་ལྟོས་ལྟོས་དུ་བར་ཆད་འདྲ་བོ་བྱུང་སོང་། ད་ཡིན་ན་སངས་རྒྱས་བསྟན་པ་ག་ནས་རྒྱས་ན་ཁྱད་མི་འདུག་ངས་ད་ལྟ་འཛམ་གླིང་གི་ས་ ཕྱོགས་གང་ས་གང་ལ་སྐོར་ར་འདྲ་བོ་བརྒྱབ་ནས་ཆུ་ཕུད་གང་ཐུབ་བྱེད་ཀྱི་ཡོད། དེ་འདྲས་ཀྱི་བཀའ་གནང་སོང་། དེ་ནས་དེ་སྐབས་སུ་རིན་པོ་ཆེ་དེ་འདྲས་གསུངས་འདུག་ད་ངས་ཁྱོད་ལ་སྐད་ཆ་དྲི་རྒྱུ་ཡོད་གསུངས། དེ་ལགས་སོ་ཞུས་པ་ཡིན། ད་ངས་དེ་དགོངས་གཞི་གི་རྩ་ཚིག་དེ་ཁ་འདོན་འདྲ་བོ་བྱས་བསྡད་དུས་དེ་ནང་དེ་དོགས་པ་ཅིག་ཡོང་གི་འདུག་གསུངས། དེ་ག་འདྲས་འདུག་ཟེར་ཞུས་དུས། འོ་ད་ཇི་སྙེད་གྲུབ་པའི་དོན་དམ་བདེན་པས་བསྒྲིབས་ཟེར་ཡ་ཅིག་འདུག་ད་དེ་ཁྱོན་ནས་གོ་བ་ཁྱོན་ནས་རྙེད་ཀྱི་མི་འདུག་ད་དེ་དུ་བ་མང་པོ་ཅིག་ལ་དེ་འདྲས་ཁོང་གིས་དྲིས་ཡིན་ཟེར། བླ་མ་རེད། སྤྲུལ་སྐུ་རེད། ད་དེ་འདྲས་མང་པོར་དྲིས་པ་ཡིན་ཏེ་འགྲེལ་བཤད་འགའ་བརྒྱབ་སོང་སྟེ་ཡག་པོ་ཅིག་རྙེད་མ་སོང་། ད་ཁྱོད་དེ་ག་འདྲས་གོ་བ་ལེན་གྱི་ཡོད་གསུངས་རེད། ད་ངས་དེ་ཇི་སྙེད་གྲུབ་པའི་དོན་དམ་བདེན་པས་བསྒྲིབས་ཟེར་ཡ་དེ་ཚིག་དེ་ཡིག་སྐྱོན་བྱུང་སོང་རེད་འདུག་དེ་བྱས་དུས་ཇི་སྙེད་གྲུབ་མཐའི་དོན་དམ་བདེན་པར་བསྒྲིབས་ཟེར་བ་དེ་འདྲས་ཅིག་ཆགས་ཏེ་ཡོད་པ་འདྲ་འདུག་ཟེར་ཞུས་ཡིན། དེ་གི་དགོངས་གཅིག་འགྲེལ་ཆེན་གྱི་རྩ་ཚིག་དེ་ཚོ་ཀློག་མྱོང་ཡོད་རེད་བ། དེ་ལ་བརྟེན་ནས་ངས་དེ་འདྲ་ཞུས་པ། ཨོ་ད་དེ་ད་ག་རེད། ད་དེ་རེད། ད་ད་ག་རང་གོ་དགོས་རེད། ད་གྲུབ་མཐའ་གི་ལྟ་གྲུབ་ཀྱི་དེ་ནས་པོ་གོ་ཅིག་རྣམ་རྟོག་འདྲ་བོ་དེ་ཚོ་གི་དེ་གནས་ལུགས་རང་ལ་འགྲིམ་འགྲོ་རེད་བ། ད་དེ་ད་ག་རེད་ད་གསུངས་ནས་པས་ཐུགས་མཉེས་པོ་ཞེ་པོ་གནང་། འོ་དེ་ངན་པ་འདྲ་བོ་དེ་འདྲ་གནང་སོང་། ཡིན་ན་དམིགས་བསལ་གྱི་ཆོས་ཀྱི་གོ་སྐབས་འདྲ་བྱུང་མ་སོང་སྟེ། ད་དེའི་རྗེས་སུ་བལ་ཡུལ་རིན་ཆེན་གླིང་གི་དགོན་གཞིས་མཛད་ཁུར་སྐབས་ལ་དེ་ནས་རིན་པོ་ཆེ་གིས་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་བཀའ་དབང་གནང་སོང་། ད་དེ་གི་ཆ་ཚང་ཞུ་ཡ་འོ་སྐལ་བ་འདྲ་བོ་དེ་ལྡན། དེ་ནས་ངས་སྤོ་བོ་ཕ་ལུང་དེ་ལ་ད་ཐེངས་ཁ་ཤས་ཕྱིན་རེད། དེ་ཚོ་གནས་སྟངས་འདྲ་བོ་དེ་ཚོ་ག་འདྲས་ག་འདྲས་རེད་འདུག་དེ་ཚོ་ཕར་ཞུ་དུས་དེ་ནས་རིན་པོ་ཆེ་གིས་འོ་ད་དེ་ཆོས་དེ་བྱེད་ཤོག་ཨ་གསུངས་རེད། འོ་དེ་འཇིག་རྟེན་མགོན་པོའི་སྐུ་དང་འོ་དེ་མགར་ཆོས་སྡིངས་པའི་སྐུ་དེ་ཚོ་ཞིག་བཞེངས་བྱས་ཁྱོད་ཕར་ཆོས་ཤོག་ཨ་གསུངས་རེད། འོ་དེ་ལགས་སོ་ཞུས་ནས་འོ་ད་དེ་ངས་སྐུ་དེ་ཚོ་བཞེངས། དེ་ནས་སྐུ་འཇིག་རྟེན་མགོན་པོའི་སྐུ་མགར་ཆོས་སྡིངས་པའི་སྐུ་དེ་ཚོ་གསེར་ཟངས་སྐུ་བའི་མི་ཚེར་བརྒལ་ཏེ་ཡོད་རེད། ངའི་གཟུགས་ཚད་འདྲ་བོ་ཞིག་ཡོད། ང་ལངས་བསྡད་པའི་གཟུགས་ཚད། འོ་ད་དེ་འདྲས་བཞེངས་བཞེངས་ཚར་ནས་དེ་གསེར་དེ་ཚོ་བཏང་། དེ་ནས་གཟུངས་དང་བཅས་པ་ཆ་ཚང་བཟོས་བྱས་དེ་ནས་ཕར་ཟླ་བ་བཞི་པའི་25་ཏག་ཏག་ལ་ཕ་ལུང་རིན་ཆེན་གླིང་ལ་འོ་དེ་གདན་འདྲེན་ཞུ་ཐུབ་པ་བྱས། དེ་འདྲ་བྱས། དེ་ནས་ཁོང་ཚོ་ཡང་དཔེ་མི་སྲིད་པའི་དགའ་པོ་འདུག་ཁོང་ཚོ་དེ་ཟེར་གྱི་འདུག་ད་ང་ཚོ་དེ་སྤོ་མི་ལུང་པ་འདི་ནང་ལ་ཆོས་བརྒྱུད་སྣ་ཚོགས་ཡོད་རེད། ད་ང་འབྲི་གུང་ང་ཚོ་མ་གཏོགས་ཡོད་མ་རེད། ང་ཚོ་སྔོན་མ་ནས་འབྲི་གུང་རེད། ད་བར་སྐབས་དུ་བ་ཅིག་འབྲི་གུང་ལ་ཕར་གཏུག་ས་འདྲ་བོ་མ་བྱུང་། དེ་འདྲས་བྱས་ནས་ཏོག་ཙམ་ཉམས་ཆག་འདྲ་བོ་ཕྱིན་རེད། ད་ང་ཚོ་འབྲི་གུང་བྱེད་ཡ་དེ་ཤུགས་ཆེན་པོ་སེམས་ཤུགས་ཆེན་པོ། ཨོ་ཡོ། དེ་འདྲས་གསུངས་འདུག་ཨོ་དེ་འདྲས་གསུངས་འདུག་དེ་ནས་ཅིག་ཆོས་འདྲ་བོ་བཤད་རོགས་བྱེད་ཟེར་གྱི་འདུག་དེ་ངས་ཆོས་གཞིས་སྐོར་འདྲ་བཤད། ད་དེ་ཁྱེད་ཚོ་འབྲི་གུང་བྱེད་ཡ་སེམས་ཤུགས་ཆེན་པོ་ཡོད་ན་ད་དེ་ངས་དེ་བྱེད་དགོས། འབྲི་གུང་དུ་མཁན་པོ་གདན་འདྲེན་ཞུ། ཁོང་གི་ཆོ་ག་ཕྱག་ལེན་དེ་ཚོ་ཆ་ཚང་བསླབ་གི་རེད་དེ་ཞུས། དེ་ནས་གཏན་འཁེལ་འདྲ་བོ་བྱས་པ་རེད། དེ་ནས་ཚུར་ཡོང་མཁན་པོ་དོན་གྲུབ་ལ་ཕེབས་རོགས་ཞུས། ཁོང་གིས་ཕེབས་དགོས་གསུངས་རེད། དེ་སྟོང་ཁ་པ་གདན་འདྲེན་ཞུས། དེ་ཁོང་གི་ཆོ་ག་ཕྱག་ལེན་དེ་ཚོ་བསླབ། དེ་སྔོན་ནས་ཆོ་ག་ཕྱག་ལེན་དཔེ་ཆ་ཁ་ཤས་བསྐྱལ་བཞག་ཡོད་རེད། དེ་ནས་ཁོང་ཚོ་ཅིག་མ་གི་ཐུག་ནས། ད་དེ་ཅིག་སློབ་སྦྱོང་འདྲ་བོ་བྱས། ད་འབྲི་གུང་རང་ཚོས་བྱས་སེམས་ཤུགས་ཆེན་པོ་ཡོད་སོང་ལོ། དེ་བྱས་གཏན་འཁེལ་འདྲ་བོ་བྱུང་བ་རེད། དེ་དབྱར་ཁ་དེ་ལ་འབྲི་གུང་མཐིལ་གྱི་ཨ་ཕྱི་ཁང་གི་རབ་གནས་ཀྱི་སྐབས་ལ་དེ་ནས་ཅིག་ད་ཅི་ཟེར་བ་རེད། ཅིག་རྙོག་དྲ་འདྲ་བོ་ཟེར་ན་རེད། དེ་འདྲས་དེ་བྱུང་བ། ད་ང་དེ་འདྲས་པའི་ཆ་ནས་དེ་ཅིག་ངའི་ལས་ཀ་བྱེད་སྟངས་ཚོ་ཏོག་ཙམ་འགྲིག་གི་མི་འདུག་ཟེར་སོང་། དེ་འདྲས་འདྲ་བོ་བྱུང་། དེ་ནས་དེ་ནས་བྱས་ཏེ་ངས་དེ་ཕར་མཐའ་འདྲ་བོ་སྐྱེལ་ཡ་ཟེར་བ་རེད། དེ་མ་བྱུང་ང་སེམས་ཤུགས་འདྲ་བོ་ཉམས་ནས། དེ་མ་གཏོགས་ཅིག་རིན་པོ་ཆེ་གི་དགོངས་པ་ཡང་དེ་ཕ་ལུང་དེ་ཅིག་འབྲི་གུང་རང་ཡང་མུ་མཐུད་ནས་ཡོང་ཡ། འོ་ད་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་འོ་ད་དེ་འདྲས་ཞིག་དེ་རེད། ཁོང་རྣམ་པས་ཀྱི་དེ་བཀའ་སློབ་དེ་ར་གནང་བསྡད་ཀྱི་འདུག་དེ་ངས་ཐབས་སུ་ཅིག་ད་ཞབས་ཕྱི་ཆུང་ཆུང་ཅིག་མ་གཏོགས་དེ་ཡག་པོ་ཅིག་ཞུ་ཐུབ་མ་རེད། ད་དེ་ནས་ཅིག་ད་མགར་ཆེན་རིན་པོ་ཆེ་འདི་ཁོང་གི་མཛད་པ་འཕྲིན་ལས་དེ་ཐུན་མོང་མ་ཡིན་པ་ཅིག་ཆགས་ནས་འཛམ་གླིང་ཤར་ནུབ་ག་པར་ཕྱིན་པ་ཡིན་ན་ཚང་མ་གི་དཔེ་མི་སྲིད་པའི་གི་ཅིག་མགར་ཆེན་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་བརྩི་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། དེ་དཔེ་མི་སྲིད་པའི་གི་ད་མཛད་པ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། རིན་པོ་ཆེ་གི་སྐད་རིགས་མང་པོ་དགོངས་ཀྱི་ཡོད་མ་རེད་དེ། ད་ལྟར་སྐད་ཤེས་རུང་མ་ཤེས་རུང་མི་དེ་ཚོ་མང་པོ་ཅིག་གིས་མགར་རིན་པོ་ཆེ་མཇལ་བ་ཙམ་གྱིས་དཔེ་མི་སྲིད་པའི་གི་སེམས་སྐྱིད་པོ་ཡོང་གི་འདུག་ད་དེ་པེ་ཅིང་ལ་བསྡད་བསྡད་མཁན་དང་དེ་འདྲས་ཀྱི་འདུག་ཁོང་ཚོ་ད་རིན་པོ་ཆེ་པེ་ཅིང་ཕེབས་དུས་ད་མཇལ་དེ་མཇལ། ད་དེ་ནས་ཁོང་ཚོ་རིན་པོ་ཆེ་ཐེ་ཝན་དུ་བ་ཕེབས་དུས་ཡང་ཁོང་ཚོ་མཇལ་འགྲོ་གི་ཡོད། དེ་སྐད་ནི་ཅིག་གོ་གི་མི་འདུག་དེ་ཡིན་ན་ཡང་རིན་པོ་ཆེ་གིས་ཅིག་མཇལ་བ་དང་རིན་པོ་ཆེ་གིས་ནི་མ་བཀའ་ཆོས་གནང་བསྡད་པ་དེ་ཚོ་ཅིག་སོ་སོའི་མཇལ་བ་ཙམ་གྱིས་སེམས་ལ་དཔེ་མི་སྲིད་པའི་གི་ད་སྤྲོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་འདྲས་བཤད་བསྡད་མཁན་དེ་མང་པོ་རེད། ཐུན་མོང་མ་ཡིན་པ་ཅིག་ཆགས་ར་བ། དེ་ང་ཚོས་དེ་དུ་བ་ལས་ནི་མེར་ཤེས་དང་། ཆུ་སྐྱར་ལས་ནི་ཆུ་ཤེས་བཞིན་ཟེར་གྱི་ཡོད། བྱང་ཆུབ་སེམས་དཔའ་ཆེན་པོ་ནི་རང་གི་མཚན་མ་དག་ནི་ཤེས་ཟེར། ད་ཁོང་རྣམ་པ་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་གསུངས་དུས་སྐུ་མཐོང་བ་ཙམ་གྱིས་དད་པ་སྐྱེ། གསུང་ཐོས་པ་ཙམ་གྱིས་བྱིན་རླབས་འཇུག་གསུངས་པ་ནང་བཞིན་ད་དེ་འདྲས་ཅིག་ཆགས་ནས་དཔེ་མི་སྲིད་པའི་གི་ཅིག་ཚང་མ་གི་སེམས་ལ་དཔེ་མི་སྲིད་པའི་སྤྲོ་སྣང་འདྲ་པོ་སྤྲད་ཐུབ་པ། ད་དེ་བྱང་ཆུབ་སེམས་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས། འོ་བྱང་ཆུབ་སེམས་མཆོག་དེ་དཔེ་མི་སྲིད་པའི་ཡག་པོ་ཅིག་དཔེ་འབྱོངས་བསྡད་པའི་གི་རྟགས་འདྲ་པོ་དེ་རེད་པ། ད་དེ་འདྲས་ཀྱི་ཐོག་ནས་ཡོང་དུས་ད་ལྟ་ང་ཚོ་འཛམ་གླིང་འདིའི་ཐོག་ལ་ཕྱི་དཔལ་འབྱོར་གྱི་ཐོག་ནས་དཔེ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་ཕྱིན་སོང་རེད། རེད་དེ་ནང་སེམས་ཀྱི་དཀའ་ངལ་ཟེར་ན་རེད། ད་ཅིག་ཡི་མུག་ཟེར་ན་རེད། ད་དེ་འདྲས་ཀྱི་ན་ཚ་ཟེར་ན་རེད། ད་དེ་མ་བདེ་མ་སྐྱིད་པ་དེ་ད་ཡང་མང་པོ་ཞེ་པོ་ཅིག་ཡོང་བསྡད་རེད། ད་དེ་ཡོང་བསྡད་པའི་སྐབས་སུ་དེར་སྨན་བཅོས་འདྲ་པོ་བྱས་ན་སེམས་ཁམས་ཀྱི་ཐོག་སྨན་བཅོས་བྱས། སེམས་ཁམས་ཀྱི་ནང་ལོགས་ལ་ཅིག་ནང་པ་སངས་རྒྱས་པའི་ད་དེ་སེམས་ཁམས་ཀྱི་སྐོར་འདི་ཚོ་ཐུན་མོང་མ་ཡིན་པ་ཞིག་ཆགས། དེ་འདྲ་ཡིན་དུས་ཚང་མ་གི་ཆོས་ལ་དོན་གཉེར་འདྲ་བོ་ཡང་ལྷག་པར་དུ་ཅིག་མགར་ཆེན་རིན་པོ་ཆེ་ལྟ་བུ་དེ་འདྲ་ཅིག་མཇལ་ཡོང་དུས་ཁོ་ཚོ་སེམས་ཀྱི་དཀའ་ངལ་སྡུག་བསྔལ་མ་བདེ་བ་མི་སྐྱིད་པ་དེ་ཚོ་ཚང་མ་ཕར་ད་ག་ད་ག་རང་ནས་ཕར་ཞི་བར་གྱུར་པ། འོ་ཕར་ལྷུག་པར་གྱུར་པ། གུ་ཡངས་པོར་གྱུར་པ། སེམས་རྣལ་དུ་ཕབ་པ། འོ་ཅིག་རང་སོར་ཚུད་པ། ད་དེ་ལྟ་བུ་ཞིག་གི་ཐོག་ནས་ད་དཔག་ཏུ་མེད་པ་ཅིག་ལ་སེམས་ལ་རྫོགས་མཐའ་མེད་པའི་གི་ད་ཅིག་དགའ་བདེ། སྤྲོ་སྣང་དེ་བཟོས་བཞག་རེད་བ། ད་དེ་ཚོ་ཅིག་ཅ་ལག་ཅིག་དེ་ཡིན་ན་ཅིག་ཁྲོམ་ལ་ཅིག་ཉོ་ཡ་འདྲ་པོ་ཡོད་རེད་བ། ད་དེ་ཚོ་ཅིག་ཉོ་ཐབས་འདྲ་པོ་མེད་བསྡད་པ། འོ་ད་རིན་པོ་ཆེ་ཁོང་རྣམ་པ་གིས་ཅིག་ཐུགས་རྗེའི་བྱིན་རླབས་ཟེར་ཡ་ཅིག་གི་ཐོག་ནས་ཕར་ཡོང་དེ་ནས་སྤྲོ་སྣང་མི་ཟད་པ་འོ་ད་དེ་འདྲ་བྱིན་ཐུབ་བསྡད་པ་དེ་ཡིན་དུས་ཅིག་ང་ཡོ་རོབ་དེ་འདྲ་ལ་ཕྱིན་རེད། རིན་པོ་ཆེ་ཁོང་ཚོ་ཆོས་ཚོགས་དང་ཚོ་བཅར་རོ། ད་དེ་ཚོས་ཁོང་ཚོ་དཔེ་མི་སྲིད་པའི་སྤྲོ་བ་སླེབས་ཡོང་གི་འདུག་དཔེ་སྤྲོ་སྣང་ཆེན་པོ་ཡོང་གི་འདུག་ཐུན་མོང་མ་ཡིན་པ་ཅིག་འདུག་དཔེ་བདག་ཆེན་རིན་པོ་ཆེ་རེད། སྐྱབས་མགོན་ཆེ་ཚང་ཡིད་བཞིན་ནོར་བུ་རེད། འོ་ཅིག་ནུབ་པ་རིན་པོ་ཆེ་རེད། མཁན་ཆེན་དཀོན་མཆོག་རྒྱལ་མཚན་ཁོང་རྣམ་པ་ཅིག་མཇལ་ཡོང་དུས་སྤྲོ་སྣང་མི་སྲིད་པ་སླེབས་ཡོང་འདུག་ཐུན་མོང་མ་ཡིན་པ་འདུག་ཁོང་ཚོ་དཔེ་མི་སྲིད་པ་འོ་ད་དེ་འདྲ་ཆགས་བསྡད་འདུག་དེ་ནས་རིན་པོ་ཆེ་གིས་ཅིག་ཆོས་ཁྲིད་དེ་ཚོ་གནང་ཡོང་དུས་ཅིག་ཚིག་གི་མཐའ་རྒྱ་དེ་འདྲས་ཅིག་ཐོག་ནས་སྒྲོམ་གཞི་ཆེན་པོ་ཅིག་བཟོས་ནས་ད་དེ་ལ་ཅིག་དེ་འདྲའི་ཐོག་ནས་མ་ཡིན་པ་ཅིག་གང་ལ་གང་འདུལ་དེ་ལ་དེ་སྟོན་པ། འོ་དེ་ཅིག་གདུལ་བྱའི་ཁམས་དང་དབང་པོ་དང་མོས་པ་དང་ཟེར་ཅིག་མདོ་གི་ནང་ལ་ཡོད་རེད་པ། དེ་ནང་བཞིན་གྱི་ཅིག་ཁོ་ཕར་ཕྱོགས་ཀྱི་ཅིག་ཤེས་བབ་དང་ཅིག་དེ་གི་དེ་ལ་དེ་བསྟུན་གྱི་ཐོག་ནས་ཅིག་གསུངས་ཡོང་དུས་ཅིག་གསུང་དེ་ཚོ་ཚང་མ་ཕར་ཁོ་ཚོ་ཕར་སེམས་ལ་ཕར་རན་པོ་འདྲ་བོ་ཆགས་བསྡད་མཁན་དེ་ཡང་ཅིག་གསུངས་བཞག་པ་དེ་ཡང་ཅིག་དཔེ་ཐོག་གི་གོ་ཡུལ་ཙམ་མ་ཡིན་པར་རིན་པོ་ཆེ་ཁོ་རང་གི་ཅིག་ཉམས་མྱོང་གི་ཐོག་མར་ཅིག་གསུངས་ཡོང་དུས་ཅིག་ཐུན་མོང་མ་ཡིན་པའི་ཅིག་གསུང་ཅིག་ཆགས་ནས་ད་དེ་ཚོ་དཔེ་མི་སྲིད་པའི་གི་གལ་འགངས་ཆེན་པོ་རྣམ་ཐར་གྱི་ཐུན་མོང་མ་ཡིན་པ་དེ་རེད། ད་དེ་ནས་ཅིག་ང་ཚོས་ནམ་རྒྱུན་མཁས་བཙུན་བཟང་གསུམ་འདྲ་བོ་དང་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་འདྲ་བོ་བརྒྱབ་ན། ད་རིན་པོ་ཆེ་སྐུ་བཙུན་པ་ནས་བཙུན་པའི་དཔེ་སྡོམ་གསུམ་གཙང་མ་གི་རྣམ་ཐར་རེད། འོ་ད་དེ་འདྲས་ཅིག་སྐུ་བཙུན་པའི་ཚེ་ད་ཅིག་མཁས་པ་བྱས་ན་ནི་ཅིག་གནས་ལུགས་ཀྱི་དོན་མཐའ་དག་ལ་ཕར་མཁས་པ། ཅིག་ཚིག་ཙམ་མ་ཡིན་པ། ཐ་སྙད་ཙམ་མ་ཡིན་པ། འོ་ཅིག་དོན་གྱི་གནས་ལུགས་ཀྱི་ཆ་ལ་དཔེ་མཁས་དགོས་རེད་པ། མཁས་པ་དེ་ཚིག་ལ་མཁས་ན་མཁས་པ་མེད། དོན་ལ་མཁས་ན་མཁས་པ་ཡིན་གསུངས། དེ་འདྲས་ཀྱི་གནས་ལུགས་ཆ་ལ་ཕར་མཁས་པ་དཔེ་རང་དབང་འདྲ་བོ་ཐོབ་བསྡད་མཁན། མྱོང་བ་ཕུན་སུམ་ཚོགས་པོ་དང་ལྡན་བསྡད་མཁན། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་པ། ད་བཟང་བའི་གི་ཆ་ནས་ཟེར་ན་ཐུགས་རྒྱུད་བཟང་བ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འོ་ད་དེ་འདྲས་ཅིག་བསྟོད་བསྔགས་འཐེན་མ་དགོས་པ། ཅིག་མངོན་ཤེས་ཀྱི་རྒྱན་མི་དགོས་པ། གཞན་དག་ཅིག་གིས་དེ་ཅིག་ཡང་རབ་བཏགས་བྱེད་མི་དགོས་པ། དངོས་སུ་གི་ཅིག་མཛད་པ་འཕྲིན་ལས་རང་གི་ཐོག་ནས། རྣམ་འགྱུར་རང་གི་ཐོག་ནས། འོ་ཉིན་རེ་ཉིན་རེ་གི་མཛད་པ་གི་ཐོག་ནས་ཕར་ཏག་ཏག་གི་གསལ་བཤད་འདྲ་བོ་ཡོང་བསྡད་པ། འོ་དེ་རེད། ཅིག་དེ་སྒྲོ་བཏགས་དང་མང་པོ་དེ་འདྲ་ཁྱོན་ནས་བྱེད་དགོས་ཡོད་མ་རེད། ཐུགས་གཤིས་བཟང་བ་ལ་དཔེ་མི་སྲིད་པ་ཅིག་མཐོང་ན་མི་མཐུན་པ་མེད་པ། སྐུ་མཐོང་བ་ཙམ་གྱིས་འོ་ཅིག་སྐུ་མཐོང་བ་ཙམ་གྱིས་དད་པ་སྐྱེ་བ། མཐོང་ན་མི་མཐུན་པ་མེད་པ། འོ་དཔེ་དེ་ཅིག་དང་བ་འདྲེན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་པ་དེ་ཁོ་ན་ཁོ་ཅིག་ཐུན་མོང་མ་ཡིན་པའི་གི་རྣམ་ཐར་འདྲ་བོ་ཆགས་ཏེ། ད་ཁོང་ལ་ཅིག་ཟང་ཟིང་དང་འབྱོར་བ་དང་ད་དེ་འདྲས་ཐོག་ནས་ཆ་བཞག་ན་ཁོང་ལ་ཅིག་འབུལ་བ་འདྲ་བོ་མང་པོ་ཡོང་བསྡད་པ་དེ་འདྲས་རེད་དེ། དེ་ཁོང་གི་སྒེར་གྱི་ཚུལ་ཅིག་བདག་འཛིན་འདྲ་བོ་ཁྱོན་ནས་མ་གནང་པ། ཅིག་གང་ལ་གང་འདུལ་ཅིག་གང་ལ་གང་མཁོ། འོ་དེ་དེ་འདྲས་ཀྱི་ཐོག་ནས་ཕར་གནང་འགྲོ་བ། དེ་འདྲས་རེད། ཁོ་རང་རང་གི་དེ་ཁྱོན་ནས་མི་འདུག་བ། དེ་འདྲས་ཅིག་རེད། ད་དེ་ཚོ་ཐུན་མོང་མ་ཡིན་པའི་གི་རྣམ་ཐར་དེ་ཚོ་ང་ཚོ་ཅིག་ཧ་གོ་དགོས་ཡ། དེ་ཅིག་སློབ་དགོས་ཡ། མ་རྒྱུན་འཛིན་འདྲ་བོ་བྱེད་དགོས་པ། ད་དེ་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་དུས་ཕྱིས་སུ་ང་ཚོ་བླ་མ་ཡ་བཀྱག་ཡ་དེ་ཅིག་མངོན་ཤེས་ཤེས་ཀྱི་རྫུ་འཕྲུལ་ཏན་ཏན་གཅིག་གཅིག་གཟིགས་གཟིགས་གཉིས་གཉིས་ཆ་ཆ་དེ་བཤད་ནས་ཅིག་མང་ཚོགས་ལ་སྤྲོ་སྣང་འདྲ་བོ་སྐྱེ་མོས་པ་སྐྱེ་ཡ་འདྲ་བོ་ཅིག་བཤད་བསྡད་རེད་དེ། དེ་ཕྱོགས་གཅིག་ཆགས་ཀྱི་འདུག་བ། ད་དེང་སང་གི་དུས་བབ་འདྲ་བོ་དེ་ལ་དེ་བར་དུས་ཚོད་འདྲ་བོ་ཡོད་ནས་ད་དངོས་སུ་གི་བར་ཅིག་མཛད་པ་རང་གི་ཐོག་ནས་ཐུན་མོང་གི་སྣང་ངོ་ལ་གང་ཡོད་པ་དེ་གཙོར་གཏོང་དགོས་ཡ་ཅིག་དེ་ཚང་མས་ཁས་ལེན་ཐུབ་པ་ཅིག་འོ་དེ་རེད། དེ་བར་དུས་ཚོད་ལ་བར་རན་བསྡད་པ་ཅིག་འོ་དེ་རེད། དེ་ཡིན་དུས་སྐྱབས་ཆེན་མགར་ཆེན་རིན་པོ་ཆེ་གི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་དེ་ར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 ེ་ནས་བརྗོད་མི་ཐུབ་པ་ཅིག་རེད། རེད་དེ་ང་ཚོ་ཅིག་སོ་སོ་གི་ཧ་གོ་ས་དང་འོ་ད་དེ་འདྲས་ཅིག་ངོས་ནས་བལྟས་པ་ཡིན་ན་ཡང་དཔེ་མི་སྲིད་པ་བསྟན་འཛིན་སྐྱེས་བུ་ད་མང་པོ་ཅིག་བཞུགས་དེར་ཚང་མར་ཐུན་མོང་མ་ཡིན་པའི་སོ་སོ་ལ་མཛད་པ་འཕྲིན་ལས་དེ་ཡོད་རེད། དེའི་ནང་གསེས་ལ་ཅིག་སྐྱབས་ཆེན་མགར་ཆེན་རིན་པོ་ཆེ་གི་མཛད་པ་དེ་ཚོ་ཡིན་ན་དཔེ་ཅིག་སྒྲུབ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་དང་ལྡན་བསྡད་པ། འོ་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་དང་ལྡན་བསྡད་པ། བཀའ་བརྒྱུད་གོང་མའི་རྣམ་ཐར་དང་རྗེས་སུ་འབྲེལ་བསྡད་པ། དེ་ནས་ཅིག་ཡུལ་དུས་དང་མཐུན་པའི་གི་ཐོག་ནས་མཛད་པ་བསྐྱངས་བསྡད་པ། འོ་ཅིག་བོད་རིགས་ཙམ་དང་ཁམས་ཁུལ་ཙམ་མ་ཡིན་པ་ད་མི་རིགས་འདྲ་མི་འདྲ་རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་ལ་ཞབས་སོར་འཁོད་བསྡད་ཡོད་རེད། དེ་ཚོ་ཚང་མ་ལ་དེ་ཚོ་གི་ཐུགས་རྒྱུད་ལ་ཅིག་སེམས་རྒྱུད་ལ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་གཞུང་ལ་ལྷག་པར་དུ་ཅིག་ཐེག་པ་ཆེན་པོ་གི་ལྟ་གྲུབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་བར་བྱིན་གྱིས་བརླབས་བཞག་པ། འོ་དེ་འདྲ་ཅིག་དེ་ཚོ་ཤེས་རྒྱུད་ལ་ཅིག་ད་བདེ་གཤེགས་སྙིང་པོ་གི་ས་བོན་འདྲ་བོ་དེ་ཚོ་ཡང་སད་ཐུབ་པ། དེ་འདྲ་ཅིག་ག་ན་ཕེབས་ན་ཚང་མ་དཔེ་མི་སྲིད་པའི་གི་ད་དགའ་ཚོར་ཆེན་པོ་ཡོང་བསྡད་མཁན། འོ་དེ་འདྲ་ཅིག་འདུག་བ། དེ་ཐུན་མོང་མ་ཡིན་པའི་རྣམ་ཐར་རེད་བ། དེ་དུས་ད་ཅིག་མགར་ཆེན་རིན་པོ་ཆེ་སྐོར་གླེང་མཁན་མང་པོ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཅིག་དེ་ཚོ་དཔེ་ང་ཚོས་དོ་སྣང་བྱེད་དགོས་ཡ་ཞེ་པོ་ཅིག་རེད། དུས་ཚོད་དང་མཐུན་པའི་གི་མཛད་པ་འཕྲིན་ལས་བསྐྱངས་དང་། ཐུགས་ཀྱི་ཅིག་རྟོགས་པ་ཡོན་ཏན་དེ་ཚོ་ཡང་ཞུ་མ་དགོས་པ་རེད། དེ་ནས་ཅིག་ད་ལྟ་གྲུབ་དང་ལྟ་དགོངས་དེ་ཚོ་ཞུ་མ་དགོས་པ་རེད་དེ། གཙོ་བོ་དེ་ད་སྤྱོད་པ་རང་གི་ཐོག་ནས་ང་ཚོ་ཕར་མཇལ་ཐུབ་པ་དེ་གཅིག་པུ་གི་ཐོག་ནས་ཅིག་རྦད་དེ་ཡིད་དབང་འཕྲོག་པ། མཐོང་དཀོན་པོ་འདྲ་བོ་ཅིག་འོ་ད་དེ་འདྲས་ཅིག་ཆགས་ཏེ། འོ་ད་དེ་འདྲས་རེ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 ་གི་ཐོག་ནས་རྣམ་ཐར་གྱི་སྒོ་རེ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 ་ནས་ཅིག་ཐོག་ནས་བསམ་བློ་བཏང་པ་ཡིན་ན་དེ་དཔེ་ཞིབ་ཕྲ་འདྲ་བོ་ད་ཅིག་ཞིབ་ཆ་འདྲ་བོ་དེ་ཚོ་ཡིན་ན་ད་རྒྱུན་དུ་འགྲོ་བསྡད་རེད། ད་དེ་ནས་མ་ཞིབ་ཆ་འདྲ་བོ་དེ་མང་པོ་ཅིག་གསུང་རྒྱུ་ཡོད་བསྡད་པ་དེ་ད་བཤད་མ་དགོས་རེད་པ། ང་ལྟ་བུ་ཡིན་ན་ཅིག་ཞལ་མཇལ་གསུང་ཐོས་དེ་ནས་ཅིག་ཆོས་ཀྱི་འབྲེལ་བ་ཐོག་འོ་ད་དེ་འདྲས་གནང་བསྡད་པ་རེད། འོ་དེ་མ་ཚད་པའི་ཅིག་གི་དཔེ་མི་སྲིད་པའི་གི་ ཟབ་སྦྱོང་ཆེན་པོ་ཡང་གནང་གི་ཡོད། ད་ངའི་ཆོས་ཚོགས་དེ་ཚོ་ཚང་མ་ཁྱོད་སྐོར་ར་རྒྱོབ་ཤོག་ཨ་གསུངས། འོ་དེ་འདྲས་གསུང་གི་འདུག་དེ་ནས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ང་ལ་དཀའ་ངལ་འདྲ་བོ་དེ་འདྲས་འཕྲད་ཡོང་དུས་ཞལ་པར་གནང་ནས། འོ་ད་དེ་ཁྱོད་དེ་བ་རྐྱེན་ངན་ལམ་དུ་ཤར་དགོས་རེད། ལམ་དུ་ཁྱེར་དགོས་རེད། འོ་དེ་ཤེས་རབ་སྙིང་པོ་ནང་གསུངས་རེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆུ་མེད་གསུངས་བཞག་རེད། འོ་དེ་ཡིན་དུས་ཁྱོད་དེ་ཚོ་ལ་རྣམ་རྟོག་འགྲོ་བཞག་དགོས་མ་རེད། བཞག་གི་མ་རེད། བཞག་དགོས་མ་རེད་གསུངས་ནས་བཀའ་སློབ་མུ་མཐུད་ནས་ད་བསྟན་པ་ལ་ཞབས་ཕྱི་ཞུ་དགོས་རེད། ལས་ཀ་བྱེད་དགོས་རེད། རྒྱབ་སྐྱོར་ཡོད་ད་གསུངས་ནས་ད་དེ་འདྲས་ཆུང་ཆུང་ང་ལྟ་བུ་ཆུང་ཆུང་ལ་རྦད་དེ་དེ་འདྲས་ཀྱི་མ་བཀའ་སློབ་གནང་ནས་གཟིགས་རྟོག་གནང་ནས། འོ་དེ་དེ་འདྲས་ཀྱི་རྦད་མཛད་པ་འཕྲིན་ལས་མཐའ་དག་ནས་མཐའ་དག་ཕྱོགས་མང་པོ་ཅིག་ནས་ད་དུས་ཚོད་སྐར་མ་གཅིག་ཡིན་ན་ཡང་ཅིག་ཡོངས་རྫོགས་གཅིག་པ་གཞན་དོན་ལ་དམིགས་བསྡད་པ་ཟེར་གྱི་ཡོད་པ། འོ་ད་དེ་འདྲས་ཀྱི་ཐོག་ནས་ཕྱོགས་མང་པོ་ཅིག་གི་ཐོག་ནས་ད་ཁོང་གིས་མཛད་པ་འཕྲིན་ལས་བསྐྱངས་བཞག་པ་དེ་ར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 ེ་ནས་འོ་ད་ཞུ་ཐུབ་ཡ་མེད་བསྡད་པ་དེ་འདྲས་ཅིག་རེད། རེད་དེ་གང་ལྟར་ད་ལྟའི་ཆ་ནས་བཤད་ན་བླ་མ་སྐྱེས་ཆེན་དམ་པ་དགུང་ལོ་མཐོ་གྲས་ཀྱི་ནང་ལོགས་བསྡུར་བ་ཡིན་ན། འོ་ད་ལྟ་དགུང་ལོ་87་ཕེབས་ཏེ་བསྡུར་བ་ཡིན་ན་དམིགས་བསལ་གྱི་སྐྱེས་བུ་དམ་པ་ཅིག་ཆགས་བསྡད་པ། དེ་ཡང་ཅིག་འབྲི་གུང་བཀའ་བརྒྱུད་གཅིག་པུ་གི་ཅིག་བླ་ན་བཀུར་བསྡད་པ་ཙམ་མ་ཡིན་པར་ཆོས་བརྒྱུད་གཞན་དག་གཞན་དག་ནང་ལ་ཅིག་བལྟས་པ་ཡིན་ན་ཟུར་དུ་གནས་པ་དེ་ཚོ་ཚང་མ་གིས་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྗེས་སུ་ཡི་རང་འོ་དེ་འདྲས་ཡོད་བསྡད་པ། དད་པ་དང་མོས་པ་ཡོད་བསྡད་པ། དེ་ནི་རིན་པོ་ཆེ་གི་བཀའ་ཆོས་དེ་ཚོ་ཡིན་ན་གདུལ་བྱ་ཡུལ་དུས་དང་མཐུན་པའི་ཐོག་ནས་གསུངས་བཞག་པ་ད་དེ་འདྲས་རེད། དེ་ཡིན་དུས་རིན་པོ་ཆེ་བཀའ་ཆོས་ཁག་ཅིག་ད་སྒྲ་དེ་ཚོ་ཚང་མ་ཡི་གེ་ལ་ཕབ་པར་སྐྲུན་བྱས་གནང་གི་འདུག་བ། ད་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད། མ་གཏོགས་ང་ཚོ་བླ་མ་རྩ་ཆེན་པོ་ཡིན་ཁ་ཁ་ར་མེད་ཟེར་གནམ་ལ་བཀྱགས་བསྡད་པ་གཅིག་པོ་འགྲིག་གི། བླ་མའི་རྣམ་ཐར་དེ་སློབ་མ་གི་བསླབ་བྱ་རེད། དེ་བསླབ་བྱ་ཡིན་དུས་དེ་ནས་ལྷག་པར་དུ་རིན་པོ་ཆེ་གི་གསུང་དེ་ཚོ་དཔེ་མི་སྲིད་རེད། ད་ད་གིན་དེ་ནས་པར་དང་དེ་འདྲའི་གསུངས་འདུག་པར་དེ་ཚོ་ཡང་གལ་ཆེན་པོ་ཡིན་དང་ཡིན། དེ་ཚོ་ཡང་ཕྱོགས་གཅིག་རེད། དེ་ནས་པར་དེ་དང་འབྲེལ་བའི་ཐོག་ནས་ཡུལ་དུས་ཁོར་ཡུག་ག་འདྲས་ག་འདྲས་ལ་བཀའ་སློབ་ག་འདྲས་ག་འདྲས་གནང་བ་རེད། བཀའ་ཆོས་ག་འདྲས་ག་འདྲས་གནང་བ་རེད། ད་དེ་ཚོ་ཚུར་བརྙན་རེད། དེ་མིན་གྱི་སྒྲ་རེད། དེ་འདྲས་མང་པོ་ཡོད་རེད་བ། དེ་ཚོ་གཅིག་བརྙན་ལམ་ཐོག་ནས་བརྙན་ལམ་ཐོག་ནས་བཟོ་དགོས་ཡ། དེ་ནས་གཅིག་སྒྲ་ཐོག་ནས་སྒྲ་སྒམ་བཟོ་དགོས་ཡ། དེ་ནས་དེ་ཚོ་ཡང་ཡིག་ཐོག་ལ་ཕབ་ནས་ཁྱབ་སྤེལ་གཏང་དགོས་ཡ་དེ་རེད། ད་དེ་དེང་དུས་ཡིན་ན་ཅིག་འཕྲུལ་ལམ་དེ་ཚོ་དཔེ་མི་སྲིད་པའི་གི་ཡང་གཅིག་ལ་དུ་མར་འཕྲུལ་བའི་གི་དེ་ནུས་པ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་བླ་མའི་རྣམ་ཐར་དེ་ཚོ་མར་བསྐྱངས། དེ་ནས་ང་ཚོ་བླ་མ་རྩ་ཆེན་པོ་ཡིན། ཁོང་མཁྱེན་ཟེར་མ་ཤེས་པ་ཁོང་གིས་མཁྱེན་གཟིགས་ནས་ཞལ་ཏ་ཞལ་བཀོད་མང་པོ་ཅིག་བཀའ་སློབ་མང་པོ་ཞིག་གནང་བཞག་ད་དེ་ཚོ་ཉན་དགོས་རེད་བ། ད་དེ་ཚོ་མ་ཉན་པ་བྱས་ནས་དད་པ་ཡོད་བརྩེ་བ་ཡོད་བསམ་གྱིས་མི་ཁྱབ་པ་ཡིན་ཟེར་ལབ་བཞག་ན་དེ་སྐད་ཡན་ཆད་རེད་བ། འོ་དེ་ཅི་གསུང་ཚད་མར་མི་འཛིན་པའི་བུ་སློབ་མང་པོ་ཅི་ལ་ཕན་གསུངས། རྗེ་བཙུན་མི་ལས་དེ་གསུངས་ཡོད་རེད་བ། ད་དེ་ཚོ་ང་ཚོ་སེམས་ལ་བཞག་ནས་འོ་དེ་ཁོང་གི་གསུང་རྣམ་ཐར་དེ་ཚོ་གོང་དུ་བཀུར་དགོས། འོ་དེ་རེད། དེ་ཡིན་དུས་སྐྱབས་མགོན་ཡིད་བཞིན་ནོར་བུ་ཆ་ཚང་རིན་པོ་ཆེ་གིས་ཅི་འདྲ་བརྩི་གི་རེད། མགར་ཆེན་རིན་པོ་ཆེ་ཁོང་གིས་འོ་ཅིག་གནས་ལུགས་ཕྱག་རྒྱ་ཆེན་པོ་གི་དོན་ཚོ་སྒང་ལ་ཅིག་གེགས་སེལ་བོགས་འདོན་འདྲ་པོ་ཞུ་ས་ཡིན་གསུངས་ནས་ཅིག་རྩ་བའི་བླ་མ་ལྟ་བུ་བཀུར་བསྡད་ཀྱི་འདུག་བ། འོ་དེ་དམ་པའི་དམ་པ་ངོ་ཤེས་རེད་བ། འོ་དེ་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་ད་ལྟ་ཞལ་བཞུགས་པའི་སྐབས་ལ་བརྩི་བཀུར་ཞུ། ཞབས་ཏོག་ཞུ། ཅི་གསུང་བཀའ་བཞིན་སྒྲུབ། འོ་དེ་བྱས་དེ་དཔེ་མི་སྲིད་རེད། ད་བླ་མ་དགོངས་པ་འདྲ་པོ་རྫོགས་ཚར་དུས་དེ་ནས་ཅིག་ཞེ་པོ་ཅིག་དྲན་གྱི་ཡོད་ཟེར་ནས་དེ་ཚོ་མ་བྱུང་རེད། རྗེ་བཙུན་མི་ལས་གསུངས་ཡ་རེད། སོང་ཙང་དད་གུས་མ་སྐྱེས་པའི་གདུང་ཤུགས་བརྟས་པས་ཅི་ལ་ཕན་གསུངས་པ་རེད། དེ་ནས་ཅིག་དེ་ནས་འདས་མཆོད་བྱེད་ཀྱི་ཡོད་ཟེར། རྗེས་དྲན་བྱེད་ཀྱི་ཡོད་ཟེར། དེ་ཚོ་རྦད་དེ་ད་འཁྲབ་སྟོན་རང་ཆགས་འགྲོ་གི་འདུག་བ། དེ་དུས་བླ་མ་སྐུ་ཚེ་ཞབས་པད་བརྟན་བསྡད་པའི་སྐབས་སུ་དེ་ནས་བླ་མ་གི་ཐུགས་ཀྱི་དགོངས་པ་ཞལ་ཏ་ཞལ་བཀོད་དེ་ཚོ་ཡག་པོ་ཅིག་གྲུབ་སོང་ན་དེ་ནས་བླ་མའི་ཞབས་བརྟན་ངོ་མ་དེ་ཆགས་པ་རེད། དེ་མ་གཏོགས་ང་ཚོ་ཞབས་བརྟན་ཞེ་པོ་ཅིག་བསགས་ཀྱི་ཡོད་དེ་གྲངས་གསོག་རེད། ད་དེ་ཅིག་ཕྱོགས་གཅིག་ནས་འཛིན་བྱ་འདྲ་པོ་ཅིག་ཡག་པོ་ཡོད་རེད་མ་གཏོགས་དོན་དམ་གྱི་ཆ་ནས་དེ་ལ་དེ་དགེ་མཚན་ཞེ་དྲག་ཡོད་མ་རེད། བླ་མ་གི་བཀའ་བཞིན་སྒྲུབ་བསྡད་ན་བླ་མའི་ཐུགས་ཀྱི་དགོངས་པ་དེ་རྫོགས་འགྲོ་གི་རེད། བླ་མ་ཐུགས་བདེ་པོ་བྱུང་ན་སྐུ་གཟུགས་གསལ་ཐང་ཡོང་གི་རེད། སྐུ་གཟུགས་གསལ་ཐང་ཡོང་ན་སྐུ་ཚེ་མཛད་འཕྲིན་རྒྱས་རྒྱུ་དེ་བཤད་མ་དགོས་རེད་བ། ད་བླ་མ་ལ་དད་པ་ཡོད་བརྩེ་བ་ཡོད་ཟེར་ལབ་གསུང་ཞལ་ལས་དེ་མ་ཉན་པའི་བྱས་དགོངས་པ་རྐྱང་རྐྱང་དཀྲུག་བླ་མ་ཐུགས་མི་བདེ་བའི་རྐྱང་རྐྱང་བཟོས་བཞག་ན་ད་དེ་ཡོང་གི་མ་རེད་བ། དེ་ཞབས་བརྟན་ཁ་ལ་ཞབས་བརྟན་གཏོང་ལག་ལ་དེ་འདྲ་ལས་བཞག་ན་དེ་རྩ་བ་ནས་མི་འགྲིག་པ་རེད། དེ་གནས་ལུགས་དེ་ཤེས། དེ་ནས་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་ཁྱད་ཆོས་ལ་བླ་མ་ལ་མོས་གུས་ཆེ་བ། མཆེད་གྲོགས་ལ་དག་སྣང་ཆེ་བ། སེམས་ཅན་ལ་སྙིང་རྗེ་ཆེ་བ་ཟེར་དེ་ཡོད་རེད་བ། འོ་ད་དེ་གི་གནས་ལུགས་དེ་ཚོ་ཤེས་པའི་ཐོག་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་རྣམ་ཐར་དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་རེད། ཐུན་མོང་མ་ཡིན་པའི་རྣམ་ཐར་དེ་ཚོ་ད་ཤེས་པའི་ཐོག་ནས་དེ་རྒྱུན་འཛིན་ཞིག་ཐོབ་ན། སྤྱིར་གྱི་སངས་རྒྱས་བསྟན་པ་བྱེ་བྲག་ཏུ་མགོན་པོ་འབྲི་གུང་པའི་གི་བསྟན་པ་ལྷག་པར་དུ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་འོ་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་ཐུབ་པ། འོ་ད་དེ་རེད། འོ་ད་དེ་འདྲས་ཅིག་རེད། ད་ངས་རང་གི་ཤེས་ཚོད་གང་ཐུབ་ཅིག་ཞུས་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།